This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོ་ནོར་བུ་ཡིན། འདི་ནི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་། དེ་རིང་བོད་རྒྱལ་ལོ་2145་རབ་གནས་ས་བྱི་ལོའི་བོད་ཟླ་དང་པོའི་ཚེས་26་དང་སྤྱི་ལོ་2018་སྤྱི་ཟླ་3་པའི་ཚེས་13་གཟའ་མིག་དམར་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནི་དེ་རིང་གི་ལས་རིམ་ཁག་ནང་དང་པོ། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ནང་རྟེན་གཞི་བྱས་པའི་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་དུ་བོད་དོན་རྒྱབ་སྐྱོར་བ་མི་གྲངས་200་ཙམ་འདུ་འཛོམས་ཀྱིས་བོད་ཀྱི་རྒྱལ་དར་འཕྱར་བཞིན་དུ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་སོགས་ལ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་བསྟན་ཡོད་པའི་གནས་ཚུལ་གྱིས་དེ་རིང་གི་གསར་འགྱུར་ཁག་དང་། དེ་ནི་དེ་རིང་གི་དམིགས་བསལ་གསར་འགྱུར་དང་། དེ་ནི་ས་གནས་ནས་ང་ཚོའི་གསར་འགོད་པས་གནས་ཚུལ་བཏང་བ་དང་། ལྡེ་ར་ལྡུན་བོད་མིའི་གཞིས་ཁུལ་ཁག་གི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་བོད་ཀྱི་བུད་མེད་སྒེར་ལངས་ཐེངས་59་པ་སྲུང་བརྩི་གནང་སོང་། མཐའ་མཇུག་ཏུ་རྒྱ་ཡིག་གི་ཚགས་པར་དང་དུས་དེབ་ནང་བོད་ཀྱི་གནད་དོན་ཟེར་བའི་ལེ་ཚན་གྱིས་དེ་རིང་གི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རིམ་བཞིན་རྒྱང་སྲིང་ཞུ་རྒྱུ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་གསར་འགྱུར་སྔོན་ལ་ཚོང་ནོར་བུའི་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ནང་རྟེན་གཞི་བྱས་པའི་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་དུ་བོད་དོན་རྒྱབ་སྐྱོར་བ་མི་གྲངས་200་འདུ་འཛོམས་ཀྱིས་བོད་ཀྱི་རྒྱལ་དར་འཕྱར་བཞིན་དུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་སོགས་ལ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་བསྟན་ཡོད་པའི་གནས་ཚུལ་ཐོན་གདའ། དེའང་ད་རེས། Prague Daily Monitor་ཟེར་བའི་གསར་འགྱུར་དྲ་བའི་ནང་གནས་ཚུལ་སྤེལ་བ་ལ་གཞིགས་ན། ད་རེས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ནང་རྟེན་གཞི་བྱས་པའི་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་དུ་བོད་དོན་རྒྱབ་སྐྱོར་བ་མི་གྲངས་200་ཙམ་འདུ་འཛོམས་དེ་ནི་རླུང་རྟ་ཚོགས་པ་དང་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་གཉིས་ཀྱིས་གོ་སྒྲིག་ཞུས་པ་ཞིག་ཡིན་པ་དང་། འདུ་འཛོམས་དེ་ནི་1959་ལོ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་ངོ་རྒོལ་གྱི་ལས་འགུལ་དེ་བཞིན་དྲན་གསོ་ཞུ་ཆེད་དང་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་ཞུ་ཆེད་ཡིན་པའི་སྐོར་གནས་ཚུལ་ཐོན་གདའ། ད་རེས་གཟའ་སྤེན་པའི་ཉིན་གྱི་དུས་དྲན་དེའི་སྐབས་སུ་རླུང་རྟ་ཚོགས་པའི་ཚོགས་མི་ཨེ་ཌི་ཏ་ཀི་ལིག་རོ་བ་ཟེར་བས་བོད་ནང་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་མུ་མཐུད་དེ་གཏོང་བཞིན་པ་དང་། གནས་སྟངས་དེའི་སྐོར་ཅེཀ་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་དཔོན་རིགས་རྣམས་ནས་རྒྱ་ནག་གི་འབྲེལ་ཡོད་དང་ལྷན་དུ་གྲོས་མོལ་གནང་དགོས་པའི་འབོད་སྐུལ་ཞུས་གདའ། དེ་བཞིན་རིག་གཞུང་བློན་ཆེན་ཟུར་པ་ཌེ་ནེལ་ཧེ་མན་མཆོག་གིས་ངས་རྒྱ་ནག་ལ་མི་དགའ་བ་བྱེད་དགོས་དོན་གང་ཡང་མེད། འོན་ཀྱང་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བཞིན་པ་དང་། མང་ཚོགས་ལ་སྨྲ་བརྗོད་རང་དབང་མེད་པ་སོགས་ཀྱི་ཐད་ལ་ཁོང་ལ་སེམས་འཚབ་ཆེན་པོ་ཡོད་པའི་སྐོར་འགྲེལ་བརྗོད་གནང་གདའ། ཡང་འདུ་འཛོམས་པ་ཁོང་རྣམས་ནས་ད་བར་ལོ་གཉིས་ཙམ་ནས་རྒྱ་མིས་བཙོན་འོག་གནས་བཞིན་པ་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལ་གློད་གྲོལ་གཏོང་དགོས་པའི་རྒྱལ་ཡོངས་ཀྱི་ཞུ་ཡིག་ལ་ས་རྟགས་བཀོད་ཡོད་པ་རེད་གདའ། ཡང་ད་རེས་ས་ཁུལ་ཁག་ལྔ་ཡི་ཡིག་ཚང་གི་མདུན་དུ་བོད་ཀྱི་རྒྱལ་དར་འཕྱར་ཡོད་པ་མ་ཚད། གྲོང་སྡེ་ཁག་700་ལྷག་དང་སློབ་གྲྭ་དང་གཙུག་ལག་སློབ་གྲྭ་100་ལྷག་ལ་བོད་ཀྱི་རྒྱལ་དར་བཙུགས་ནས། བོད་མི་ངོ་རྒོལ་སྒེར་ལངས་སྐབས་སུ་འདས་གྲོངས་སོང་བ་རྣམས་ལ་དྲན་གསོ་ཞུས་ཡོད་པ་བཅས་ཀྱི་གནས་ཚུལ་ཐོན་གདའ། དེ་ཡང་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་59་པ་ཉིན་མོ། ཨེས་ཊོ་ནི་ཡ་དང་ལི་ཏི་ཝི་ཡ། ལི་ཐུ་ཝེ་ནི་ཡ་བཅས་ཡོ་རོབ་ཀྱི་རྒྱལ་ཁབ་གསུམ་གྱི་གྲོས་ཚོགས་ཀྱི་འཐུས་མི་20་ཐམ་པས་བོད་མི་ཚོས་ཞུམ་པ་མེད་པའི་སྙིང་སྟོབས་ཀྱི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་ཁོར་ཡུག་དང་བཅས་པ་སྲུང་སྐྱོབ་བྱ་རྒྱུ་མ་ཚད། ཆབ་སྲིད་དང་སྤྱི་ཚོགས་ཀྱི་རང་དབང་བསྐྱར་གསོ་ཡོང་ཆེད་དུ་ད་བར་འབད་བརྩོན་གནང་དང་གནང་མུས་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཞུ་རྒྱུའི་ཆེད་དུ་བོད་དོན་རྒྱབ་སྐྱོར་གྱི་བསྒྲགས་གཏམ་སྤེལ་ཡོད་པ་མ་ཚད། བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་དང་། བོད་རྒྱ་གཉིས་ཀྱི་གནད་དོན་སེལ་ཆེད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་ཚབ་དང་ལྷན་དུ་དོན་དམ་གྱི་གྲོས་མོལ་གནང་འགོ་བཙུགས་དགོས་པ་སོགས་ཀྱི་དགོས་འདུན་བཏོན་གདའ། དེ་ཡང་ད་རེས་ཨ་རིའི་ནིའུ་མེག་སི་ཀོ་མངའ་སྡེའི་གྲོང་ཁྱེར་སན་ཏཱ་ཧྥེ་རུ་ཡོད་པའི་བོད་མི་བཅུ་ཕྲག་མང་པོ་དང་བོད་དོན་རྒྱབ་སྐྱོར་བ་ཚོས་གཞུང་ལམ་ལ་གོམ་བགྲོད་དང་བཅས་ཏེ། ད་རེས་སྤྱི་ཟླ་3་པའི་ཚེས་10་ཉིན་བོད་མིའི་རང་དབང་སྒེར་ལངས་ཀྱི་དུས་དྲན་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་ཐོན་གདའ། དེ་ དེ་ནི་དེ་རིང་གི་གསར་འགྱུར་ཁག་ཅིག་ཆོས་སྐྱིད་ཀྱིས་སྙན་སྒྲོན་ཞུས་པ་གསན་རོགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་སེམས་ཀྱི་བཟང་པོ་གི་ཡོན་ཏན་དེ་ཚན་རིག་དང་མཐུན་པ་གི་ཐོག་ཤེས་ཡོན་གྱི་ལམ་ནས་སྤེལ་དགོས་པ་དེ་གལ་ཆེན་པོ་རེད་ཅེས་སེམས་དང་སྲོག་གི་ཚོགས་འདུ་དབུ་འབྱེད་ཐོག་བཀའ་སློབ་སྩལ་འདུག་འདི་ག་རླུང་འཕྲིན་ཁང་གི་ས་གནས་གསར་འགོད་པས་གནས་ཚུལ་བཏང་བ་ལྟར་ན། སེམས་དང་སྲོག་གི་ཚོགས་འདུ་ཐེངས་33པ་དེ་སྤྱི་ལོ་2018ལོའི་ཟླ་གསུམ་པ་གི་ཚེས་12ནས་ཚེས་16བར་ཉིན་གྲངས་ལྔ་གི་རིང་བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐོང་ཚོགས་གནང་བ་གི་ཐོག་ཉིན་དང་པོ་གི་ཚོགས་འདུ་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་ཚོགས་འདུ་གི་དམིགས་ཡུལ་སྐོར་བཀའ་སློབ་གནང་འདུག is how to cultivate, how to educate on the basis of scientific finding. ༸གོང་ས་མཆོག་གིས་ང་ཚོ་ཚོགས་འདུ་དམིགས་ཡུལ་ཅན་ནི་ནང་སེམས་ཀྱི་བཟང་པོ་གི་ཡོན་ཏན་དེ་ཚན་རིག་དང་མཐུན་པ་གི་ཐོག་ཤེས་ཡོན་གྱི་ལམ་ནས་སྤེལ་དགོས་པ་ཞིག་ལས་ཕྲུ་གུ་ཆུང་དུས་དཀོན་མཆོག་ལ་སྨོན་ལམ་བརྒྱབ་ནས་རེ་བ་བྱེད་པ་ལྟ་བུ་བྱས་ན་འགྲིག་གི་ཡོད་ཀྱང་རིམ་པས་དཀོན་མཆོག་ཟེར་ན་ག་འདྲ་ཡིན་ནམ་བསམ་པ་གི་དོགས་པ་སླེབས་ཀྱི་ཡོད་སྟབས་བཟང་པོ་གི་ཡོན་ཏན་དེ་ཤེས་ཡོན་རང་གི་ཐོག་ནས་སྤེལ་དགོས་པ་དེ་གལ་ཆེན་པོ་རེད་ཅེས་བཀའ་སྩལ་གནང་འདུག་ཡང་༸གོང་ས་མཆོག་གིས་མུ་མཐུད་དུ་བཀའ་སློབ་སྩལ་དོན་དུ། Our generation who witness past century, too much violence, at the beginning of 21st century, too much violence. Now it is our responsibility to show next generation. We have to pay more attention about our inner value. ༸གོང་ས་མཆོག་གིས་ང་ཚོ་གི་མི་རབས་འདི་འདས་པའི་གི་དུས་རབས་ནང་དྲག་པོ་གི་ལམ་གི་ཐོག་ནས་བདུད་རྩི་ག་ཚད་མྱོང་ཡོད་མེད་དང་ད་ཆ་འཛམ་གླིང་འདི་གི་ཐོག་མི་རབས་རྗེས་མ་ཚོ་ནང་སེམས་ཀྱི་བཟང་པོ་གི་ཡོན་ཏན་གོང་མཐོར་གཏོང་རྒྱུ་དང་དོ་སྣང་ཤུགས་ཆེར་གཏོང་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་ཅེས་གསུངས་འདུག་ཨ་རིའི་ཝིས་ཀོན་སིན་གཙུག་ལག་སློབ་གཉེར་ཁང་གི་ཀླད་རྩའི་ཚན་རིག་པ་རི་ཆར་ཌེ་ཝིཌ་སན་ལགས་ཀྱིས་བྱིས་པ་གི་ནུས་སྟོབས་གོང་འཕེལ་གཏོང་ཐབས་སོགས་ཀྱི་སྐོར་གསུངས་འདུག་སེམས་དང་སྲོག་གི་ཚོགས་གཙོ་མཆོག་གིས་ཉིན་ལྔ་བོ་གི་ཚོགས་འདུ་དེ་གི་ནང་གཙོ་བོ་ཤེས་ཡོན་གྱི་ལམ་ནས་ཕྲུ་གུ་ཚོ་བཟང་སྤྱོད་དང་བྱམས་བརྩེ་ལྡན་པ་སྤྱི་ཚོགས་ལ་འགན་འཁུར་ཐུབ་མཁན་གྱི་མི་རབས་ཤིག་བཟོ་ཐབས་སྐོར་གྲོས་བསྡུར་གནང་རྒྱུ་རེད་ཅེས་བརྗོད་འདུག་ཐེངས་འདི་བོ་གི་ཚོགས་འདུ་བརྗོད་གཞི་ནི་འགྲོ་བ་མི་གི་བདེ་སྐྱིད་སྐོར་བསམ་བློ་གསར་གཏོད་བྱས་པ་ཡིན་པ་དང་ཚོགས་འདུ་གི་གཏམ་བཤད་གནང་མཁན་ཁོངས་སུ་ཨ་རི་དང་ཁ་ན་ཌ་སོགས་ནས་ཀླད་རྩའི་ཚན་རིག་པ་དང་སེམས་ཁམས་རིག་པ་སློབ་གྲྭ་གི་དགེ་རྒན་སོགས་དང་བཙན་བྱོལ་བོད་མི་གི་ཤེས་ཡོན་འགན་འཁུར་བ་དགེ་འདུན་པ་སོགས་ཚོགས་བཅར་བ་300བརྒལ་བ་ནས་མཉམ་ཞུགས་གནང་ཡོད་འདུག་ཡང་བལ་ཡུལ་ནང་བལ་ཡུལ་གཞུང་གིས་དམ་དྲག་བྱེད་མིན་ལ་མ་ལྟོས་པར་བོད་མི་ཚོ་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཀྱི་དུས་ཆེན་ཐེངས་59པ་དེ་རང་སོ་སོ་གི་ཁྱིམ་ནང་དུ་ཚབས་ཆེན་པོ་གྱི་ཐོག་ནས་སྲུང་བརྩི་ཞུས་འདུག་བལ་ཡུལ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་གནས་ཚུལ་བཏང་བ་ལྟར་ན། བལ་ཡུལ་ནང་རྒྱ་ནག་གཞུང་གི་གནོན་ཤུགས་འོག་བལ་ཡུལ་གཞུང་གིས་བོད་མི་ཚོ་བོད་དོན་དང་འབྲེལ་བའི་བོད་ཀྱི་ཆབ་སྲིད་ཀྱི་སྐོར་ནས་ལས་འགུལ་གང་ཡང་སྤེལ་དུ་མི་འཇུག་པར་བཀག་འགོག་བྱས་ནས་བསྡད་པ་ནི་འཛམ་གླིང་ཡོངས་གྲགས་ལྟ་བུ་ཞིག་ཆགས་ཡོད་པ་དང་། འདས་པའི་ཉིན་ཤས་གོང་30གི་དུས་དྲན་སླེབས་ལ་ཉེ་བ་དང་བསྟུན། བལ་ཡུལ་གཞུང་གིས་བོད་མི་ཚོ་ཆབ་སྲིད་དང་འབྲེལ་བའི་ལས་འགུལ་རིགས་སྤེལ་མི་ཆོག་པ་གསལ་བསྒྲགས་དང་ལྷན་དུ། བལ་ཡུལ་ནང་ཡོད་པའི་བོད་ཀྱི་དོན་གཅོད་ཁང་གིས་ཀྱང་དེ་ལུགས་ཀྱི་མི་མང་མང་ཚོགས་ཡོངས་ལ་ཡོངས་ཁྱབ་བཏང་སྟེ་བོད་མི་ཚོ་རང་དབང་སྒེར་ལངས་30གི་དུས་དྲན་རང་ཁྱིམ་དུ་སྲུང་བརྩི་གནང་དགོས་ཅེས་བརྗོད་པ་ལྟར། བོད་མི་ཚོ་བལ་ཡུལ་ནང་སྐྱབས་བཅོལ་དུ་ཡོད་པའི་རྒྱུ་མཚན་གྱིས་ཡུལ་ཁྲིམས་བརྩི་སྲུང་མཛད་དགོས་པ་བཞིན། བོད་ཀྱི་བུད་མེད་རང་དབང་སྒེར་ལངས་ཀྱི་དུས་ཆེན་ཐེངས་59པ་དེ་ཡང་མི་མང་ཚང་མའི་ངོས་ནས་བོད་དོན་ཆེད་སྐུ་ཞབས་ཟིན་པའི་བོད་མི་ཚོ་གི་སྙིང་སྟོབས་དང་ལྷག་བསམ་མཛད་རྗེས་ཡིད་ལ་དྲན་པའི་ཐོག་ནས་སོ་སོ་གི་ཁྱིམ་ནང་དུ་ཚབས་ཆེན་པོ་བརྩིས་པ་ལས་གཞན་མཛད་ཐབས་ཅི་ཡང་མེད་སྐོར་རྒྱལ་ས་ཁ་ཐ་མན་ཌུ་གི་བུད་མེད་ཚོགས་པ་གི་ཚོགས་གཙོ་ཤེས་རབ་སྒྲོལ་མ་ལགས་ཀྱིས་གསུངས་འདུག་ཡང་ཁོང་གིས་འགྲོ་བ་མི་གི་རིགས་ཀྱི་རང་དབང་རྩོད་ལེན་ལ་རྒོལ་རྡུང་གཏོང་མཁན་རྒྱ་དམར་གཞུང་ལ་དུས་ནམ་ཡང་ང་ཚོ་ངོ་རྒོལ་ཡོད་ལ། རང་དབང་དང་དྲང་བདེན་ལ་དགའ་བའི་འཛམ་གླིང་རྒྱལ་སྤྱིའི་ཚོགས་སྡེ་ཁག་གིས་ང་ཚོ་བོད་གཞིས་བྱེས་གཉིས་ཀྱི་བོད་མི་ཚོ་གི་རང་དབང་གི་འབོད་སྒྲ་ལ་རྒྱབ་སྐྱོར་མུ་མཐུད་གནང་བའི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་གསུངས་འདུག་དེ་སྔོན་གྱི་ཕྱི་ཚེས་10ཉིན་བལ་ཡུལ་སྤོ་ར་གི་ཀླུ་སྒྲུབ་བྱམས་པ་གླིང་གི་བོད་མི་ཚོ་ཆོས་ཚོགས་ཀྱི་མཛད་སྒོ་ཐོག་ནས་བོད་མི་གི་རང་དབང་སྒེར་ལངས་30གི་དུས་དྲན་སྲུང་བརྩི་ཞུས་པ་རེད། ཡང་ལོས་ཨན་ཇེ་ལེས་གཙོས་པའི་ཨ་རིའི་ས་ཁུལ་ནང་དུ་མངའ་སྡེ་ནང་དུ་རྒྱ་ནག་སྐམ་ས་གི་རྒྱ་རིགས་ནས་མཉམ་ཞུགས་གནང་བ་དང་། ཨ་རིའི་གྲོས་ཚོགས་འཐུས་མི་ཨ་ལན་ལོ་ཝེ་ཐ་མཆོག་ནས་རྒྱ་ནག་དང་བོད་བར་ལ་འགྲིག་འཇགས་ཡོང་བ་ལ་རྒྱ་ནག་ངོས་ནས་ལམ་གསར་པ་ཞིག་འཚོལ་དགོས་པའི་དགོས་འདུན་བཏོན་འདུག་འདི་ག་རླུང་འཕྲིན་ཁང་གི་ཨ་རིའི་ཁ་ལི་ཧྥོར་ནི་ཡ་གསར་འགོད་པས་གནས་ཚུལ་བཏང་བ་ལྟར་ན། བོད་མི་གི་30གི་སྒེར་ལངས་ཐེངས་59པ་དེ་དང་བསྟུན་ནས་ལོས་ཨན་ཇེ་ལེས་གྲོང་ཁྱེར་གྱི་ནང་དུ་ལྷོ་ཁ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ཁུལ་དེ་གི་རྒྱ་རིགས་མང་དག་ཅིག་དང་དེ་བཞིན་ཕྱི་རྒྱལ་གྱི་གྲོགས་པོ་ཐེ་བའི་བོད་མི་50ལྷག་འདུ་འཛོམས་ཐོག་ནས་30གི་དུས་དྲན་མཛད་སྒོ་གནང་བ་དང་། དེ་བཞིན་རྒྱ་ནག་གཞུང་ཚབ་ཁང་བར་དུ་གོམ་བགྲོད་གནང་སྟེ་ཁུལ་དེ་གི་རྔམ་སྟོན་སྐད་འབོད་སོགས་ཀྱི་བརྒྱུད་ནས་30གི་དུས་དྲན་སྲུང་བརྩི་ཞུས་གནང་ཡོད་འདུག་ ཨ་རིའི་གྲོས་ཚོགས་འཐུས་མི་ཨ་ལན་ལོ་ཝེན་ཏཱ་མཆོག་ནས་དམིགས་བསལ་30་གི་དུས་དྲན་དང་འབྲེལ་བའི་གི་གསུང་འཕྲིན་ཞིག་བསྩལ་གནང་སྟེ། བོད་དོན་ཐོག་ལ་རྒྱབ་སྐྱོར་གྱི་བརྡ་ལན་གནང་བའི་གི་ནང་ཁོང་གི་ངོས་ནས། གྲོས་ཚོགས་ནང་དུ་བོད་ཀྱི་འགྲོ་བ་མིའི་གི་ཐོབ་ཐང་ཉིན་མོ་སྲུང་བརྩི་ཞུ་རྒྱུ་གི་ངོས་འཛིན་གྱི་གྲོས་འཆར་འདོན་སྤེལ་གནང་སྟེ། ཨ་རི་དང་བོད་བར་ལ་འགྲོ་རྒྱུ་གི་རང་དབང་སྲུང་སྐྱོབ་ཆེད་དུ་རྒྱ་ནག་ལ་ངེས་གཏན་བཟོ་རྒྱུ་གི་ཐོག་སྐུལ་མ་བྱ་རྒྱུ་གི་གྲོས་འཆར་འཇོག་ཐབས་སུ་གྲོས་འཆར་འདོན་སྤེལ་གནང་རྒྱུ་ཡིན་ཞེས་སོགས་གསུངས་འདུག། དེ་བཞིན་པོར་ཊི་ལན་དང་ཡུ་ཊ་གི་སོལ་ལེག་བཅས་ཀྱི་ནང་བོད་མི་དང་བོད་དོན་རྒྱབ་སྐྱོར་བ་མང་པོ་འདུ་འཛོམས་ཀྱིས་རྣམ་པ་འདྲ་མིན་གྱི་སྒོ་ནས་30་གི་དུས་དྲན་སྲུང་བརྩི་ཞུས་གནང་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་དེ་རིང་གི་གསར་འགྱུར་མུ་མཐུད་དེ་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། རྒྱ་གར་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་ཁ་སང་སྤྱི་ཟླ་3་པའི་ཚེས་12་ཉིན་གཙུག་ལག་ཁང་གི་ཉེ་འདབས་སུ་ཡོད་པའི་ཆོལ་གསུམ་དཔའ་བོའི་རྡོ་རིང་གི་མདུན་དུ་བཙུན་མ་དང་སློབ་ཕྲུག་བུད་མེད་བཅས་བརྒྱ་ཕྲག་འགའ་རེ་འདུ་འཛོམས་ཀྱིས་བོད་ཀྱི་བུད་མེད་ཀྱི་རང་དབང་སྒེར་ལངས་དུས་དྲན་ཐེངས་59་པ་དེ་སྲུང་བརྩི་ཞུས་གདའ། དེ་ཡང་ད་རེས་བཞུགས་སྒར་དུ་བུད་མེད་སྒེར་ལངས་ཀྱི་དུས་དྲན་སྲུང་བརྩིའི་སྐབས་སུ། དབུས་བུད་མེད་ཚོགས་པའི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་དང་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་སོགས་ནས་གཏམ་བཤད་གནང་བ་དང་ངོ་རྒོལ་སྐད་འབོད་དང་ཞི་བའི་གོམ་བགྲོད་སོགས་གནང་གདའ། བོད་ཀྱི་བུད་མེད་ཀྱི་རང་དབང་སྒེར་ལངས་དུས་དྲན་དེ་ནི་1959་ལོ་སྤྱི་ཟླ་3་པའི་ཚེས་12་ཉིན་བོད་ཀྱི་བུད་མེད་རྣམས་ཀྱིས་བོད་ཀྱི་རྒྱལ་ས་ལྷ་ས་ལ་རང་དབང་སྒེར་ལངས་ཀྱི་ལས་འགུལ་སྤེལ་ནས། སྤེལ་བའི་ཉིན་མོ་ཡིན་པས། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་བོད་མི་གནས་ཡུལ་འཛམ་གླིང་གི་ས་ཁུལ་ཁག་ཏུ་ལོ་ལྟར་དུས་དྲན་སྲུང་བརྩི་ཞུ་བཞིན་ཡོད་པ་བཞིན། ཁ་སང་བུད་མེད་ཀྱི་རང་དབང་སྒེར་ལངས་ཉིན་མོ་དེ་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ལམ་སྟོན་འོག་འཛམ་གླིང་གི་ས་ཕྱོགས་གང་ས་ལ་ཡོད་པའི་བུད་མེད་ཡན་ལག་ཚོགས་པ་ཚོགས་མིས་སྲུང་བརྩི་ཞུས་ཡོད་པ་དང་། དེ་ཉིན་རྒྱ་གར་བྱང་ཤར་སྒང་ཏོག་དང་ལྷོ་ཕྱོགས་སུ་བུད་མེད་གཙོས་པའི་བོད་མི་ཚོས་སྐད་འབོད་ཀྱི་ལམ་ནས་བུད་མེད་ཀྱི་སྒེར་ལངས་དུས་དྲན་ཐེངས་59་པ་དེ་སྲུང་བརྩི་ཞུས་ཡོད་པའི་སྐོར། ང་ཚོའི་ས་གནས་གསར་འགོད་པ་པ་སངས་ཚེ་རིང་ལགས་དང་པད་མ་དངོས་གྲུབ་ལགས་བཅས་ནས་གནས་ཚུལ་བཏང་གདའ། ཡང་ལྷོ་ཀོ་རི་ཡས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གཞིའི་གནད་དོན་ཐོག་གྲོས་མོལ་ཡོང་ཆེད་དུ་ཐུགས་འགན་ཆེན་པོ་བཞེས་པ་ལ་ལྷོ་ཀོ་རི་ཡས་ཐུགས་རྗེ་ཆེ་ཞུས་ཡོད་པའི་གནས་ཚུལ་ཐོན་གདའ། དེའང་ཁ་སང་སྤྱི་ཟླ་3་པའི་ཚེས་12་ཉིན་ཨེ་པི་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་བ་ལ་གཞིགས་ན། ལྷོ་ཀོ་རི་ཡའི་རྒྱལ་དོན་དྲུང་ཆེ་སློབ་སྟོན་པ་ཅུང་ཨུའི་ཡོང་ལགས་ཀྱིས་ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་དང་མཇལ་འཕྲད་ཀྱིས། ཕོ་བྲང་དཀར་པོའི་མདུན་དུ་ཨ་རིའི་སྲིད་འཛིན་མཆོག་དང་བྱང་ཀོ་རི་ཡའི་དབུ་ཁྲིད་གཉིས་དབར་མཇལ་འཕྲད་གནང་རྒྱུའི་གསལ་བསྒྲགས་གནང་བའི་རྗེས་སུ། ཁ་སང་གཟའ་ཟླ་བའི་ཉིན་ལྷོ་ཀོ་རི་ཡའི་རྒྱལ་དོན་སློབ་སྟོན་པ་ཅུང་ཨུའི་ཡོང་ལགས་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཕེབས་འབྱོར་གྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཙོས་པའི་རྒྱ་ནག་གི་འགོ་ཁྲིད་མཐོ་གྲས་རྣམས་ལ་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་དོན་མཚམས་འཇོག་ཆེད་གྲོས་མོལ་གནང་འཆར་དེའི་སྐོར་གསལ་བཤད་གནང་ལ་ཕེབས་ཡོད་པ་དང་། དེ་སྐབས་བྱང་ཀོ་རི་ཡའི་རྒྱལ་དོན་སློབ་སྟོན་པ་ཅུང་ཨུའི་ཡོང་ལགས་ཀྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་རྒྱ་ནག་གི་དབུ་ཁྲིད་རྣམས་ནས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གཞིའི་གནད་དོན་ཐོག་གྲོས་མོལ་ཡོང་ཆེད་དུ་འགྱུར་བ་མེད་པར་མུ་མཐུད་དེ་ཐུགས་འགན་ཆེན་པོ་བཞེས་ཡོད་པ་ལ་བརྟེན་ནས། ཉེ་བའི་ཆར་ལ་གྲོས་མོལ་གྱི་ཆེད་དུ་བཟང་ཕྱོགས་ཀྱི་འགྱུར་བ་སོང་ཡོད་པ་ལ། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་མཆོག་གིས་ངོས་འཛིན་མཛད་བཞིན་ཡོད་པ་དང་། དེའི་ཐོག་སྲིད་འཛིན་ཞི་ཅིན་ཕིང་ལ་ཐུགས་རྗེ་ཆེ་ཞུས་ཡོད་པའི་གནས་ཚུལ་ཐོན་གདའ། ཨ་རིའི་སྲིད་འཛིན་དང་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་བར་རིང་མིན་སྤྱི་ཟླ་5་པའི་མཇུག་ཏུ་མཇལ་འཕྲད་བྱེད་རྒྱུའི་མོས་མཐུན་བྱུང་ཡོད་ཀྱང་། དུས་ཚིགས་སུ་གཏན་འབེབས་བྱུང་མེད་པ་བཅས་ཀྱི་གནས་ཚུལ་ཐོན་གདའ། དེ་ནས་རྒྱ་གར་ལྡེ་ར་ལྡུན་ས་གནས་སུ་བོད་མི་ཚོས་བོད་ཀྱི་བུད་མེད་སྒེར་ལངས་དུས་དྲན་ཐེངས་59་པ་སྲུང་བརྩི་གནང་བའི་སྐོར་སངས་རྒྱས་རྡོ་རྗེས་ས་གནས་ནས་གནས་ཚུལ་བཏང་བ་གསན་རོགས། ཕྱི་ལོ་2018་ཕྱི་ཟླ་3་པའི་ཚེས་12་ཉིན་ལྡེ་ར་ལྡུན་བོད་མིའི་ཁྲོམ་སའི་མདུན་དུ་ལྡེ་ར་ལྡུན་བོད་མིའི་གཞིས་ཁུལ་ཁག་དྲུག་གི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་བོད་ཀྱི་བུད་མེད་སྒེར་ལངས་ཐེངས་59་པ་སྲུང་བརྩི་གནང་སྟེ། ཐོག་མར་ལྡེ་ར་ལྡུན་བོད་དོན་རྒྱབ་སྐྱོར་བ་ནེ་ལམ་སེ་ཀལ་གཙོས་འཐུས་མི་རྣམ་པ་དང་། མི་མང་200་ཙམ་འདུ་འཛོམས་ཀྱིས་རྒྱ་བོད་གཉིས་ཀྱི་རྒྱལ་གླུ་དང་བུད་མེད་ལངས་གླུ་བཅས་བཏང་གནང་སོང་། དེ་ནས་ཀ་ལི་མིན་གྲོ་བུད་མེད་ཚོགས་གཙོ་མཆོག་ནས་རེ་ཞུ་དོན་ཚན་ལྔ་ཅན་གྱི་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཡོངས་ཁྱབ་གསུང་འཕྲིན་སྒྲོག་སྦྱང་གནང་གྲུབ་རྗེས། བོད་ཀྱི་བུད་མེད་རྒྱུན་ལས་ཟུར་པ་བསམ་ཤེས་སྒྲོལ་མ་ལགས་ནས། བོད་ཀྱི་བུད་མེད་སྒེར་ལངས་ཀྱི་བྱུང་རབས་དང་། ལྷག་པར་དུ་འདས་ལོའི་ནང་དབུས་བོད་མིའི་སྒྲིག་འཛུགས་བཀའ་ཤག་གི་ངོས་ནས་བུད་མེད་སྒེར་ལངས་ཀྱི་ཉིན་མོ་དེ་བཞིན་བོད་ཀྱི་བུད་མེད་ཀྱི་ཉིན་མོ་ཞེས་གཞུང་འབྲེལ་གྱི་དུས་དྲན་ལ་གཏན་འབེབས་གནང་ཡོད་ཀྱང་། འདི་གཞུང་འབྲེལ་མ་ཡིན་པའི་ཚོགས་པ་བུད་མེད་ལྷན་ཚོགས་རང་ནས་དུས་དྲན་སྲུང་བརྩི་ཞུ་དགོས་པའི་ཐད་འགྲེལ་བརྗོད་གནང་བའི་ནང་། བོད་ཀྱི་བུད་མེད་ཀྱི་ཉིན་མོ་ཞེས་པ་དེ་བུད་མེད་རྣམ་པ་ཚོས་དགའ་དགའ་སྤྲོ་སྤྲོའི་ངང་མཛད་སྒོ་དང་དུས་ཆེན་སྲུང་བརྩི་ཞུ་རྒྱུ་ཡིན་པ་དང་། བུད་མེད་སྒེར་ལངས་ཞེས་པ་ནི་བོད་ཀྱི་བུད་མེད་རྣམས་ལ་མྱངས་པའི་དཀའ་སྡུག་གི་ལོ་ཟླ་ཞིག་དྲན་གསོ་ཞུ་གི་ཡོད་པས། དེ་ཉིད་ལྟ་གྲུབ་དང་དམིགས་ཡུལ་གང་ས་ཅི་ཐད་ནས་གཅིག་པ་ཞིག་ཡོང་ཐབས་མེད་པས། ང་ཚོས་དུས་དྲན་འདི་ང་ཚོ་རང་གིས་སྲུང་བརྩི་ཞུ་གི་ཡོད་ཅེས་གསུངས་སོང་། ང་ཚོ་བུད་མེད་ཀྱིས་ད་དེ་ལ་ངོས་ལེན་ཞུ་གི་མེད་གསུངས་ཤག་གསལ་པོ། བོད་ཀྱི་བུད་མེད་སྒེར་ལངས་འདི་ཡིན་པ་བྱས། ང་ཚོས་ད་ལྟ་དེ་སྲུང་བརྩི་ཞུ་གི་རེད། བོད་ཀྱི་བུད་མེད་ཉིན་མོ་དེ་ང་ཚོ་སྲུང་བརྩི་ཞུ་གི་མ་རེད། ཨ་ནི་ང་རང་ཡིན་ནའི་ཞུ་རྩིས་མེད་རེད་བ་ལ། ད་དུང་ཁོང་གིས་སྤྱིར་བཏང་འཛམ་གླིང་བུད་མེད་ཉིན་མོར་ང་ཚོ་བོད་ཀྱི་བུད་མེད་རྣམས་མཉམ་ཞུགས་ཀྱི་ཐོབ་ཐང་ཡོད་པས། ང་ཚོ་ལ་ཟུར་དུ་བོད་ཀྱི་བུད་མེད་ཉིན་མོ་ཟེར་བ་ཞིག་དགོས་དོན་མེད་ཅེས་དང་། གལ་སྲིད་ཉིན་མོ་དེ་འདྲ་ཞིག་ངེས་པར་དུ་དགོས་ཀྱི་ཡོད་ན། བུད་མེད་སྒེར་ལངས་ཀྱི་ཉིན་མོ་ལས་གཞན་པའི་ཉིན་མོ་ཞིག་གཏན་འབེབས་ཀྱིས་གནང་དགོས་པ་ལས། བོད་ཀྱི་བུད་མེད་ཁྲི་སྟོང་མང་པོ་འདུ་འཛོམས་ཀྱིས་ངོ་རྒོལ་དང་། ལྷག་པར་དུ་མི་མང་མང་པོ་ཞིག་ནས་རང་སྲོག་བློས་གཏོང་བྱེད་པའི་དུས་ཚིགས་ཁྱད་པར་ཅན་དེ་ང་ཚོའི་ངོས་ནས་བློས་གཏོང་རྩ་བ་ནས་བྱེད་ཀྱི་མ་རེད་ཅེས་གསུངས་སོང་། ང་རང་ཚོའི་གཞུང་ལ་ཡང་ང་ཚོ་ངོ་རྒོལ་བྱེད་ཀྱི་ཡོད་མ་རེད་ད། ང་ཚོའི་ངོ་རྒོལ་དེ་ག་རེ་རེད་ཟེར་ན། ང་ཚོའི་བྱས་རྗེས་དེ་མ་བསུབ་རོགས་གནང་། ང་ཚོའི་བྱས་རྗེས་དེ་ད་ག་རང་ལ་བཞག་ནས་དེའི་སྒང་ལ་སྣོན་པའི་གསོལ་རས་གནང་ཡ་ཡོད་ན་བཀའ་དྲིན་ཆེ་ཞུ་གི་ཡིན། དེ་ནས་བོད་དོན་རྒྱབ་སྐྱོར་བ་ཉེ་ལམ་སི་ཀ་མཆོག་ནས། སྤྱིར་བཏང་ང་རང་ལ་མཚོན་ན་བོད་དོན་དེ་བསམ་བློ་གཏོང་དུས་ཧ་ཅང་སེམས་སྡུག་ཆེན་པོ་ཡོང་གི་འདུག་ཅེས་དང་། རྒྱ་མི་དམར་པོས་བོད་མི་རྣམས་ལ་སྡུག་སྦྱོང་མནར་གཅོད་ཚད་ལས་འདས་པ་བཏང་དང་གཏོང་མུས་ཡིན་ཀྱང་། ང་ཚོའི་ངོས་ནས་སེམས་ཤུགས་མ་ཆག་པར་རྡོག་རྩ་གཅིག་ལ་སྦྲེལ་ཏེ་འབད་བརྩོན་གྱིས་འཐབ་རྩོད་བྱས་པ་ཡིན་ན། དུས་ནམ་ཞིག་གི་ཚེ་ང་ཚོ་ལ་འབྲས་བུ་བཟང་པོ་ཞིག་རག་གི་རེད་ཅེས་དང་། མ་མཐའ་ལ་ཡང་དཀོན་མཆོག་གིས་ཀྱང་ང་ཚོ་ལ་རོགས་པ་གནང་གི་རེད་ཅེས་གསུངས་སོང་། उस चीन को सद्बुद्धि आनी चाहिए। हम परमपिता परमेश्वर से प्रार्थना करेंगे और अपनी बहनों के दुख की घड़ी में। སྤྱིར་བཏང་བོད་ཀྱི་བུད་མེད་སྒེར་ལངས་ཀྱི་ཉིན་མོ་འདི་བཞིན་ཕྱི་ལོ་1959ཟླ་བ་3པའི་ཚེས་པ་12ཉིན་རྒྱ་མིའི་དྲག་གནོན་དང་མནར་གཅོད་ལ་མ་བཟོད་པར་བོད་ཀྱི་རྒྱལ་ས་ལྷ་སར་མདོ་དབུས་ཁམས་གསུམ་གྱི་བུད་མེད་རྣམས་མ་གྲོས་བསམ་པ་གཅིག་མཐུན་གྱིས་ཞི་བའི་སྒོ་ནས་ཡར་ལངས་བྱས་པའི་དུས་ཚིགས་ཤིག་ཆགས་ཀྱི་ཡོད་པས། བཙན་བྱོལ་བོད་མིའི་གཞིས་ཁུལ་ཁག་ཚང་མའི་ནང་བུད་མེད་སྒེར་ལངས་ཉིན་མོ་འདི་བཞིན་སྲུང་བརྩི་ཞུས་དང་ཞུ་མུས་ཡིན་པ་དང་། འདི་ལྡེ་ར་ལྡུན་བོད་མིའི་གཞིས་ཁུལ་བདེ་སྐྱིད་གླིང་། ཀ་ལི་མིན་འགྲོ། ཚེ་རིང་དོན་ལྡན། རཱ་ཇི་པུར། རྡ་ར་བ་ལི། ལ་ཁན་ཝ་ལ་བཅས་ཀྱི་བུད་མེད་རྣམས་མཉམ་རུབ་ཀྱིས་དུས་དྲན་སྲུང་བརྩི་གནང་སོང་ལ། འོན་ཀྱང་ལོ་སྔོན་མ་བཀའ་ཤག་གི་གཏན་འབེབས་ལྟར་ནང་སྲིད་ལས་ཁུངས་ནས་ས་གནས་སོ་སོའི་འགོ་འཛིན་ཁག་ལ་ས་གནས་སོ་སོའི་མི་མང་རྣམས་ནས་བུད་མེད་སྒེར་ལངས་ཀྱི་ཉིན་མོ་དེ་བཞིན་བོད་ཀྱི་བུད་མེད་ཀྱི་ཉིན་མོ་ཞིག་གཞུང་འབྲེལ་གྱིས་བརྩི་སྲུང་དགོས་པའི་བརྡ་འདེད་དང་མཇུག་གནོན་མཛད་དགོས་པའི་བཀའ་ཕེབས་པ་ལྟར། འདི་ལྡེ་ར་ལྡུན་ཁུལ་དུ་དེ་ཡི་སྐོར་ས་གནས་དབུ་འཛིན་དང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་དབར་བཀའ་མོལ་ཞིག་བྱུང་འདུག་ཀྱང་། ས་གནས་བུད་མེད་ལྷན་ཚོགས་ཀྱི་ངོས་ནས་བཀའ་ཤག་གི་གཏན་འབེབས་ལ་ངོས་ལེན་རྩ་བ་ནས་མ་བྱས་སྟབས། ཐེངས་འདིར་དུས་དྲན་དེ་སྔ་རྒྱུན་བཞིན་ས་གནས་བུད་མེད་ལྷན་ཚོགས་རང་གི་གོ་སྒྲིག་འོག་སྲུང་བརྩི་གནང་སོང་། ཐེངས་འདིར་དམིགས་བསལ་ལྡེ་ར་ལྡུན་བོད་དོན་རྒྱབ་སྐྱོར་བ་ཉེ་ལམ་སི་ཀལ་དང་ཨ་ཇི་ཤར་མ། མགོན་མེད་སེང་གཙོས་ཚོགས་མི་12དང་ཆེད་ཕེབས་ཀྱིས་མཛད་སྒོ་ལ་མཉམ་ཞུགས་ཀྱིས་བཀའ་སློབ་སོགས་གནང་བ་མ་ཟད། ཁྲོམ་སྐོར་ལ་ཡང་མཉམ་ཞུགས་གནང་བ་དང་། ད་དུང་རྒྱ་གར་ས་གནས་གསར་འགོད་པ་ཧ་ཅང་གི་མང་པོ་ཞིག་ཀྱང་ཆེད་བཅར་གནང་འདུག་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། གསར་འགྱུར་མུ་མཐུད་ནས་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། ད་རེས་གཟའ་ཉི་མའི་ཉིན། མིང་ཙམ་ལས་དབང་ཆ་མེད་པའི་རྒྱ་ནག་གི་གྲོས་ཚོགས་ཀྱིས་རྒྱ་ནག་གཞུང་གི་འགོ་ཁྲིད་ཀྱི་ལས་ཡུན་དེ་ལོ་10འི་རིང་ལས་བྱེད་རྒྱུ་མེད་པ་དེ་ལ་བཅོས་བསྒྱུར་གྱིས་རྒྱ་ནག་གི་རྩ་ཁྲིམས་ལ་བསྒྱུར་བཅོས་བཏང་ནས་རྒྱ་ནག་གི་ད་ལྟའི་སྲིད་འཛིན་ཞི་ཅིན་ཕིང་གི་མི་ཚེ་རིང་ལ་རྒྱ་ནག་གི་འགོ་ཁྲིད་བྱེད་རྒྱུའི་མོས་མཐུན་བྱས་པའི་རྗེས་སུ། གཟའ་ཟླ་བའི་ཉིན་སྲིད་འཛིན་ཞི་ཅིན་ཕིང་གིས་རྒྱལ་ས་པེ་ཅིང་དུ་རྒྱ་ནག་གི་དམག་དཔུང་དང་ཉེན་རྟོག་པའི་དཔོན་རིགས་སོགས་ལ་གཏམ་བཤད་གནང་ཡོད་པ་དང་། དེ་སྐབས་ཁོང་གིས་རྒྱ་ནག་གི་དམག་མི་ཁྱོན་ཡོངས་ནས་ངེས་པར་དུ་རྩ་ཁྲིམས་ཀྱི་གོ་རྟོགས་འཕེལ་རྒྱས་བཏང་ནས་དུས་ཐོག་གུས་བརྩི་ཞུས་ནས་སྤྱི་མོས་ཀྱི་ཡིད་སྨོན་དང་མོས་མཐུན་ཞུས་པའི་ཐོག་ནས་རྩ་ཁྲིམས་དེ་དག་ལ་འགྱུར་བ་མེད་པར་སྲུང་སྐྱོབ་དགོས་པའི་ལམ་སྟོན་གནང་ཡོད་པའི་གནས་ཚུལ་ཐོན་གདའ། དེ་ནས་རྒྱ་ཡིག་གི་ཚགས་པར་དང་བརྒྱུད་ལམ་ཐོག་བོད་ཀྱི་གནད་དོན་ཟེར་བའི་ལེ་ཚན་ཨ་སྒྲོལ་གྱིས་རྒྱང་སྲིང་བྱས་པ་གསན་རོགས། ཉན་མཁན་རྣམ་པ་ཚོ། དེ་རིང་གི་རྒྱ་ཡིག་གི་ཚགས་པར་དང་བརྒྱུད་ལམ་གྱི་ཐོག་བོད་ཀྱི་གནད་དོན་ཞེས་པའི་ལེ་ཚན་གྱི་ནང་ཕྱི་ཟླ་2པ་ཡི་ཚེས་10གི་ཉིན་ཁོར་ཡུག་ཉམས་ཞིབ་པ་རྒྱ་རིགས་སྐུ་ཞབས་ཝང་ཝེ་ལོ་གིས་རྒྱ་ཡིག་གི་བརྒྱུད་ལམ་གྱི་ཐོག་ལ་བཀོད་པའི་འགོ་བརྗོད་དུ། མ་འོངས་པར་རེ་བ་མེད་པའི་ཚོད་དཔག་བྱས་པ་ཞིག་མ་ཡིན་པར། དུས་ནམ་ཡང་འཕྲད་བཞིན་ཡོད་པའི་དངོས་ཡོད་ཀྱི་དཀའ་ངལ་ཚབས་ཆེ་ཞིག་ནི། ཨེ་ཤེ་ཡ་ཡི་ཆུ་མཛོད་དེ། བོད་མཐོ་སྒང་གི་རང་བྱུང་ཁམས་ཀྱི་ཉེན་ཁ་ཞེས་པའི་དཔྱད་རྩོམ་ཞིག་བཀོད་འདུག་པས། དེ་ཡི་ནང་དོན་དུམ་བུ་གཉིས་པ་ཞིག་ངོ་སྤྲོད་ཞུ་རྒྱུ་ཡིན། དེ་ཡང་དཔྱད་རྩོམ་གྱི་ནང་འཁོད་དོན། དེང་སྐབས་རྒྱ་ནག་གིས་ བོད་མཐོ་སྒང་དུ་ཆུ་མཛོད་གསར་རྒྱག་གི་ལས་འཆར་བྱེད་བཞིན་ཡོད་པ་དང་། ལྷག་པར་དུ་བོད་རང་སྐྱོང་ལྗོངས་ཞེས་པའི་ནང་གཅིག་པུར་ཆུ་མཛོད་དང་ཆུ་རགས་100་ལྷག་ཙམ་བཙུགས་ཡོད་པ་རེད། ཆུ་རགས་དང་ཆུ་མཛོད་འཛུགས་སྐྲུན་བྱེད་ས་ཡི་སྟོད་དུ་ས་ཁུལ་མང་ཆེ་བ་ནི་གྱང་རོང་དང་ཆག་མཚོ་ཡིན་པ་རེད། ཉི་མ་གཅིག་ལ་གྱང་རོང་རྡིབ་པ་དང་ཡང་ན་ཆག་མཚོ་རྡོལ་བ་ཡིན་ན། གྱང་རོང་ཧྲུག་ཧྲུག་དང་ཆག་མཚོ་ཡི་ནང་གི་ཆུ་འཛུལ་ནས་ཆུ་ལོག་བརྒྱབ་སྟེ་ཆུ་ཚང་མ་ཤོད་ཀྱི་ཆུ་མཛོད་ཀྱི་ནང་ལ་རྒྱུག་འགྲོ་རྒྱུ་རེད། དེར་བརྟེན་ཉེན་ཁ་ཆུང་བ་ནི་ཆུ་ལོག་གི་ཆུ་ཚད་ལས་བརྒལ་ནས་ཤོད་ཀྱི་ས་ཁུལ་གྱི་ནང་ལ་ཆུ་ལོག་གི་གོད་ཆག་བྱུང་སྲིད་པ་རེད། ཉེན་ཁ་ཚབས་ཆེ་བ་ཡིན་ན་ཆུ་ལོག་གནོན་ཤུགས་ཀྱི་དབང་གིས་འོག་གི་ཆུ་མཛོད་རྡོལ་ནས་ཆུ་མཛོད་ཀྱི་ཆུ་དང་ཆུ་ལོག་གི་ཆུ་གཉིས་མཉམ་གཅིག་ཏུ་ཤོད་ཀྱི་ས་ཁུལ་གྱི་ནང་ལ་ཤུགས་ཚད་ཆེན་པོ་ཡི་ངང་ནས་རྒྱུག་འགྲོ་རྒྱུ་ཡིན་པ་དེ་ནི་གཡོལ་ཐབས་མེད་པའི་གོད་ཆག་ཞིག་ཡིན་ཟེར་བཀོད་ཡོད། ཡང་རྩོམ་སྒྲིག་གི་ནང་ཆུ་རགས་དང་ཆུ་མཛོད་རྒྱག་པའི་ལས་དོན་གྱི་རྒྱབ་ལྗོངས་ཀྱི་ཐོག་ནས་རྒྱུ་ནོར་འདོད་རྔམ་ཆེན་པོ་ཡོད་པ་མཚོན་ཐུབ་པ་ཞིག་ཡིན། དཔེར་ན་རྒྱ་རིགས་སྐུ་ཞབས་ལི་ཀྲེང་གོ་སོགས་ཀྱིས། དཔེར་ན་རྒྱ་རིགས་སྐུ་ཞབས་ལི་ཀྲེང་གོ་སོགས་ཀྱིས་བྲིས་པའི་བོད་ཀྱི་གཙང་པོ་ཡི་ཐོག་བརྒྱབ་པའི་ཆུ་མཛོད་ཀྱི་སྟོད་ཁུལ་གྱི་གྱང་རོང་གི་འགྱུར་བ་དང་དེ་ཡི་ཤུགས་རྐྱེན་ཞེས་པའི་རྩོམ་ཡིག་གི་ནང་། གྱང་རོང་ལ་འགྱུར་བ་འགྲོ་བཞིན་ཡོད་པ་དེ་གིས་མ་ལག་ཆུ་མཛོད་ཀྱི་ལས་འཆར་ཉེན་ཁ་ཆེན་པོ་འཕྲད་རྒྱུ་ཡིན་ལུགས་གསལ་པོ་བཏོན་ཡོད་པ་རེད། གྱང་རོང་རྡིབ་པ་དང་ཡང་ན་ཆག་མཚོ་རྡོལ་བ་དེ་ཚོར་སྔོན་དཔག་བྱ་རྒྱུ་དེ་ནི་རི་ཉིལ་བར་སྔོན་དཔག་བྱས་པ་ལས་དཀའ་ལས་ཆེ་བ་ཡོད་པ་ནི་ཧ་ལམ་སྒྲུབ་ཐབས་མེད་པ་ཞིག་ཡིན་པ་རེད། དཔེར་ན་མངའ་རིས་ཁུལ་གྱི་གྱང་རོང་ལ་རྡིབ་སྐྱོན་བྱུང་ཡོད་པའི་གནས་ཚུལ་དེ་བཞིན་ཚན་རིག་པ་ཚོ་ཡི་བསམ་ཡུལ་ལས་འདས་པ་ཞིག་ཡིན་པ་དང་གཅིག་མཚུངས་ཡིན་ཟེར་བཀོད་ཡོད། འོ་ན་ཅི་ཡི་ཕྱིར་མ་ལག་ཆུ་མཛོད་ཀྱི་ལས་དོན་ཇུས་འགོད་པ་ཚོ་གིས་ཉེན་ཁ་དེ་འདྲ་ཆེན་པོ་ཡོད་པར་ཤེས་ཤེས་ནས་ད་དུང་ཉེན་ཆུང་བྱས་ནས་ཆུ་མཛོད་ཀྱི་ལས་ཀ་འཛུགས་སྐྲུན་བྱས་པ་དང་། ལྷག་པར་དུ་བོད་ཀྱི་ས་ཁུལ་གྱི་ནང་ལ་ཆུ་མཛོད་འཛུགས་སྐྲུན་གྱི་ལས་འཆར་སྤེལ་བ་རེད་ཟེར་ན། དེའི་རྒྱུ་མཚན་ནི་ཁོ་ཚོ་འདོད་རྔམ་ཆེ་དྲགས་པ་དང་ཁོ་ཚོར་དངུལ་དགོས་པ་ལས་ཚེ་སྲོག་མི་དགོས་པ་དེ་རེད། ཆུ་རགས་དང་ཆུ་མཛོད་མང་པོ་ཞིག་རྒྱག་རྒྱུ་ཡི་ཆེད་དུ་མ་དངུལ་འབོར་ཆེན་ཞིག་ནི་ཁེ་བཟང་ཟ་མཁན་གྱི་ཁེ་གཉེར་ལས་ཁུངས་དེ་ཚོ་གིས་རག་གི་ཡོད་པ་དང་། དེ་ལས་ལྡོག་སྟེ་ཉེན་ཁ་གདོང་ལེན་བྱེད་མི་དང་ཚེ་སྲོག་ཤོར་མི་ཚོ་ནི་ལས་ཀ་བྱེད་མི་ཚོ་ཡིན་པ་དང་། ཁོ་ཚོ་ནི་ཁེ་བཟང་ཟ་མཁན་ཚོགས་པ་ཡི་ཁོངས་སུ་ཚུད་མེད་པ་རེད་ཟེར་བཀོད་ཡོད། ཡང་མ་ལག་ཆུ་མཛོད་ལ་དཔེ་བཞག་ནས་བཤད་པ་ཡིན་ན། ཆུ་མཛོད་ལས་འཆར་གྱི་ཆེད་དུ་ཆུ་ཞིང་རྒྱ་ཁྱོན་མུའུ་400000་ལྷག་ཙམ་ཞིག་ལ་ཚོད་འཛིན་བྱ་དགོས་པ་དང་། དེའི་ནང་གི་འབུམ་གཉིས་དང་ཕྱེད་ཀ་ཡི་ས་ཆ་དེ་གསར་དུ་ས་རྒོད་སློག་ནས་ཞིང་ཁ་བཟོ་དགོས་པ་དང་ཆབས་ཅིག་ཞིང་ཁར་ཆུ་སྔོག་ཐུབ་པའི་སྒྲིག་ཆས་ཆ་ཚང་གསར་འཛུགས་བྱ་དགོས་པ་རེད། བོད་མཐོ་སྒང་གི་དྲོད་ཚད་མཐོ་རུ་སོང་བ་ལ་བརྟེན་ནས་ཞིང་ལས་ཐོན་རྫས་ཀྱི་ཤེས་ཚད་དེ་ཡང་ཡར་འཕར་འགྲོ་ཡོད་པ་རེད། རིག་པའི་གཞུང་ལུགས་ཀྱི་ཐོག་ནས་བཤད་པ་ཡིན་ན། གནམ་གཤིས་དྲོད་ཚད་དེ་ཀླད་ཀོར་དང་ཚེག་དྲུག་གིས་ཡར་འཕར་ཡོད་པ་ཡིན་ན། ཞིང་ལས་ཐོན་རྫས་ཀྱི་ཤེས་ཚད་དེ་ཡང་སྨི་100་ཐམ་པ་མཐོ་རུ་འགྲོ་རྒྱུ་རེད། རྒྱ་ནག་སྲིད་གཞུང་དང་བོད་རང་སྐྱོང་ལྗོངས་སྲིད་གཞུང་གིས་གནམ་གཤིས་དྲོད་ཚད་ཡར་འཕར་བ་དེ་དང་ཞིང་ཁ་འདེབས་ཐུབ་སྲིད་པའི་ས་ཞིང་རྒྱ་སྐྱེད་གཏོང་བ་དེ་ནི། བོད་ཀྱི་རང་བྱུང་སྐྱེད་སྲིང་ཁོར་ཡུག་དེ་ཡག་ཏུ་སོང་ཡོད་པའི་རྟགས་མཚན་ཡག་ཤོས་ཤིག་ཡིན་པར་ཚོད་དཔག་བྱས་ཡོད་པ་རེད། ཆུ་མཛོད་དང་ཆུ་རགས་སོགས་ཀྱི་འཛུགས་སྐྲུན་བརྒྱུད་ནས། རྒྱ་ཧན་མི་རིགས་ཀྱི་ཞིང་ལས་འདེབས་འཛུགས་བྱེད་སྟངས་དང་ཆུ་ཞིང་འདེབས་འཛུགས་བྱེད་སྟངས། དེ་བཞིན་གཏན་སྡོད་ཀྱི་འཚོ་བ་སྐྱེལ་སྟངས་དེ་ཚོ་བོད་མཐོ་སྒང་དུ་ཁྱབ་གདལ་བཏང་ནས། བོད་མི་རིགས་རང་རང་ལ་ཡོད་པའི་སྲོལ་རྒྱུན་གྱི་ཤེས་རིག་ལྡན་པའི་འབྲོག་ལས་འཚོ་བ་ཡི་ཚབ་བྱས་ཡོད་པ་རེད། བྱ་སྤྱོད་དེ་ནི་དཔལ་འབྱོར་ཐོག་གི་འདོད་རྔམ་ཆེ་བ་ཞིག་ཡིན་པ་མ་ཟད། དེ་ནི་ད་དུང་རིག་གནས་ཐོག་གི་ཀླ་ཀློ་བྱེད་སྟངས་ཤིག་ཀྱང་རེད། དེར་བརྟེན་ཁོང་ཚོས་རང་བྱུང་ཁམས་ཀྱི་སྐྱེ་དངོས་ཁོར་ཡུག་སོགས་ལ་མཇུག་འབྲས་ཅི་འདྲ་ཞིག་ཡོང་རྒྱུ་ཡིན་མིན་ལ་བསམ་བློ་ཅི་གང་གཏོང་གི་མ་རེད་ཟེར་བཀོད་ཡོད། ཡང་དཔྱད་རྩོམ་དེ་ཡི་ནང་། བོད་མཐོ་སྒང་གི་གནམ་གཤིས་ཧ་ཅང་གྲང་མོ་ཡིན་པ་ལ་བརྟེན་ནས་ས་ཁེངས་ཁྱབ་ཚད་གཞི་རྒྱ་ཆེན་པོ་ཡོད་པ་རེད། ས་ཁེངས་ཀྱི་ཁུལ་དུ་ཡོད་པའི་རྫས་རིགས་ཐན་ཟེར་བ་དེ་ཡང་བོད་མཐོ་སྒང་མ་ཆགས་ཀྱི་གོང་དུ་ཁུལ་དེར་ཡོད་པའི་སྐྱེ་དངོས་ཀྱི་རིགས། དཔེར་ན་སྐྱེ་ཤིང་གི་རྩ་བ་དང་རི་དྭགས་ཀྱི་རུས་པ་སོགས་ནས་བྱུང་བ་ཞིག་ཡིན་པ་རེད། གནམ་གཤིས་གྲང་ངར་ཆེ་བ་ཡོད་པའི་དབང་གིས་ལོ་ངོ་མང་པོ་ཡི་རིང་ས་ཁེངས་ནང་གི་རྫས་འགྱུར་ཐན་དེ་བསགས་ཡོད་པ་ལས་ཕྱིར་འདོན་མེད་པའི་དེ་གིས་ ས་ཡི་ནང་ལ་ཐོན་རྫས་ཀྱི་ཚད་མཐོན་པོ་ཡོད་པ་དང་། ཡང་གནམ་གཤིས་དྲོད་ཚད་མཐོ་རུ་སོང་བ་དེ་གིས་ས་ཞིང་དེ་དག་མཁྲེགས་པོར་འགྱུར་བ་དང་མཐར་ཞུ་འགྲོ་གི་ཡོད་པ་དང་ཆབས་ཅིག་བོད་མཐོ་སྒང་གི་ས་ཡི་ནང་གི་རྫས་ཐཱན་ཞེས་པ་དེ་ཡང་ཕྱིར་ཐོན་ཡོང་གི་ཡོད་པ་དེ་རེད། དེ་ཡི་མཇུག་འབྲས་ནི། འདས་པའི་ལོ་ངོ་བཅུ་ཕྲག་མང་པོ་ཡི་ནང་། འཛམ་གླིང་ཡོངས་ཀྱི་ཁོར་ཡུག་འབག་བཙོག་གི་རྒྱུ་རྐྱེན་ཉུང་དུ་གཏོང་རྒྱུར་འབད་བརྩོན་ལྷོད་མེད་བྱས་པ་དེ་སྟོང་པ་ཞིག་ཆགས་རྒྱུ་ཡིན་པ་རེད་ཟེར་བཀོད་ཡོད། ཡང་དཔྱད་རྩོམ་གྱི་ནང་འཁོད་དོན། ཚན་རིག་པ་ཚོ་གིས་ས་ཞིང་ཞུ་བ་དང་དེའི་ནང་ནས་རྫས་འགྱུར་ཐཱན་ཕྱིར་འདོན་པ་དེ་དུས་ཚོད་ངེས་གཏན་མེད་པའི་འབར་རྫས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་བཀོད་ཡོད། 2015་ལོ་ཡི་ཕྱི་ཟླ་3་པ་ཡི་ཚེས་23་གི་ཉིན། རྒྱ་ནག་གནམ་གཤིས་ལས་ཁུངས་ཀྱི་སྤྱི་ཁྱབ་འགན་འཛིན་ཀྲེང་གོ་ཀུང་གིས་གནམ་གཤིས་འགྱུར་ལྡོག་སོང་བ་དེ་གིས་རྒྱ་ནག་ལ་ཤུགས་རྐྱེན་ཆེན་པོ་ཐེབས་པའི་དབང་གིས། རྒྱ་ནག་གི་ཞིང་ལས་ཐོན་རྫས་གྲོ་དང་མ་རྨོས་ལོ་ཏོག་སྲན་མ་སོགས་ཀྱི་ཐོན་ཚད་དམའ་རུ་འགྲོ་བཞིན་ཡོད་ལ། ས་ཆུ་འབོ་ལ་ཚབས་ཆེན་དང་རང་བྱུང་སྐྱེ་དངོས་ཞན་དུ་སོང་བ་ལ་སོགས་པ་ལ་བརྟེན་ནས། མཚོ་བོད་ལྕགས་ལམ་གཙོས་པའི་རྒྱ་ནག་གཞུང་གིས་དམག་འཐབ་ཀྱི་རང་བཞིན་ལྡན་པའི་ལས་དོན་ཁག་ཅིག་བདེ་འཇགས་ཀྱི་ངང་ནས་འགྲོ་རྒྱུར་ཉེན་ཁ་ཆེན་པོ་བཟོས་ཡོད་ལུགས་བཤད་ཡོད། དེར་བརྟེན་ཨེ་ཤེ་ཡ་ཡི་ཆུ་མཛོད་དེ་བོད་མཐོ་སྒང་གི་རང་བྱུང་སྐྱེ་དངོས་ལ་འཕྲད་པའི་ཉེན་ཁ་ཟེར་བ་ནི། མ་འོངས་པར་རེ་བ་མེད་པའི་ཚོད་དཔག་ཙམ་ཞིག་མ་ཡིན་པར། དེ་ལས་ལྡོག་སྟེ་གདོང་ལེན་དགོས་པའི་དཀའ་ལས་ཆེན་པོ་ཡི་དངོས་ཡོད་གནས་ཚུལ་ཞིག་ཡིན་པ་རེད། གོང་ས་ཏཱ་ལའི་བླ་མ་མཆོག་གིས་ང་རང་གི་དེབ་ཀྱི་མགོ་མཇུག་སྟེང་གི་ནང་ལ་སོང་ན། ངས་བོད་ཀྱི་རང་བྱུང་ཁོར་ཡུག་ལ་སྲུང་སྐྱོབ་དགོས་པའི་འབོད་སྐུལ་ཞུས་ཡོད་ལ། སྲུང་སྐྱོབ་དེ་ནི་མི་རིགས་ཀྱི་དབྱེ་བ་དང་རིག་གཞུང་གི་དབྱེ་བ། དེ་བཞིན་ཆོས་ལུགས་ཀྱི་རྒྱབ་ལྗོངས་མེད་པའི་ཐོག་ནས། མི་ཡི་རིགས་དུང་ཕྱུར་མང་པོ་ཡི་མ་འོངས་འཚོ་གནས་རྒྱུན་མཐུད་ཐུབ་མིན་གྱི་གནད་དོན་ཞིག་ཡིན་པ་རེད། ཡིན་ན་ཡང་བློ་ཕམ་དགོས་པ་ཞིག་ནི། མི་ཡི་རིགས་དང་འབྲེལ་བ་དམ་ཟབ་ཡོད་པར་མ་ཟད། འདིར་ཐུན་མོང་གི་ངོས་ལེན་དགོས་པའི་གནད་དོན་གྱི་ཐད་ལ། དུས་རྒྱུན་དུ་ཆབ་སྲིད་དང་དཔལ་འབྱོར། དེ་བཞིན་རང་བྱུང་དངོས་རྫས་ལ་སྔོག་འདོན་བྱས་པ་སོགས་ལ་ཁ་གཡོག་ནས་སྣང་མེད་དང་གཏོར་བཤིག་ཐེབས་ཡོད་པ་རེད་ཟེར་གསུངས་ཡོད་ཟེར་སྐུ་ཞབས་ཝང་ཝེ་ལོ་གིས་དཔྱད་རྩོམ་གྱི་ནང་དེ་འདྲ་བཀོད་ཡོད་པ་རེད། ཉན་མཁན་རྣམ་པ་ཚོ། དེ་རིང་གི་ལེ་ཚན་འདི་འུ་ཚང་འདི་ལ་བཞག་རྒྱུ་ཡིན། ཡང་ལེ་ཚན་རྗེས་མ་ཡི་ནང་བསྐྱར་དུ་མཇལ་ཡོང་། གོང་ཞུས་ལེ་ཚན་གྱི་ལྟ་བ་དེ་འདི་ག་རླུང་འཕྲིན་ཁང་གི་ལྟ་བ་ཡིན་པ་ཆགས་ཀྱི་མེད། ཕབ་སྒྱུར་དང་སྙན་སྒྲོན་འོག་མ་ཨ་སྒྲོན་ཡིན། རྣམ་པ་ཚོས་ང་ཚོ་ལས་རིམ་ཉན་པར་བཀའ་དྲིན་ཆེ། ཅེས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་གཙོ་སྐྱོང་བ་ཕྲན་ཚུགས་ནོར་བུས་དེ་རིང་གི་ཁམས་སྐད་ཀྱི་ལས་རིམ་ཁག་ངོ་སྤྲོད་དང་རྒྱང་སྲིང་ཞུས་ཚར་ལན། དེ་རིང་གི་རྩོམ་སྒྲིག་འགན་འཛིན་སྤེན་པ་སྟོབས་རྒྱལ་ལགས་དང་། ལས་རིམ་བཀོད་སྒྲིག་པ་བསོད་ནམས་ལྷ་མོ་ལགས། འཕྲིན་གཏོང་ལག་རྩལ་བ་ཀོ་རི་ལགས་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།